རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་མེ་མདའ་བརྒྱབ་ནས་སྐུ་གྲོངས་ཡོད་པ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས། ཤིན་ཛོ་ཨ་བེ་ཡིས་འཛིན་སྐྱོང་སྲིད་གཞུང་གི་སྐབས་སུ་བོད་དང་འབྲེལ་བའི་གནས་ཚུལ་དང་། ད་ག་ནང་བཞིན་གྱི་ཡ་རྒྱལ་སྤྱིའི་ནང་ལ་ད་འཛམ་གླིང་གི་དབུ་ཁྲིད་མང་པོ་ཅིག་གིས་ཁོང་མྱ་ངན་ཞུ་བཞིན་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། གནད་དོན་འདིའི་ཐོག་ལ་ང་ཚོའི་ཉི་ཧོང་དོན་གཅོད་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་ལགས། སྐུ་ངོ། ད་ཁ་སང་ཕལ་ཆེར་ཁྱོད་རང་ད་ལྟ་བཞུགས་སྒར་རྡ་རམ་ས་ལ་འདུག་ཨ་ནི་ཁ་སང་གནས་ཚུལ་དེ་གོ་མ་ཐག་ག་འདྲ་འདྲ་བོ་ཅིག་དགོངས་སོང་། ནམ་རྒྱུན་ཉི་ཧོང་གི་ནང་ལ་ཨ་འདྲའི་དྲག་པོ་གི་གནས་ཚུལ་བྱུང་གི་རེད་པས། ནམ་རྒྱུན་དེ་འདྲའི་གནས་ཚུལ་རྒྱུན་ནས་ཡོད་མ་རེད། ད་ཉི་ཧོང་མི་ཚང་མ་ཡི་ཁོ་རང་ཚོ་ཡི་ཧོན་འཐོར་བསྡད་ཡོད་རེད། ད་དེ་གནས་ཚུལ་འདི་འགོ་དང་པོ་ང་ཚོས་འདི་གོ་དུས་ཙམ་པ་ཡི་སེམས་ལ་དཔེ་དེ་བློ་ཕམ་པོ་ཞེ་པོ་ཞིག་བྱུང་། དེ་སྲིད་བློན་ཨ་བེ་ལགས་ཡིན་པར་བྱས་ན་བོད་དོན་ཐོག་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་མཁན་ཞིག་དང་། ང་ཚོ་ལ་མཐུན་འགྱུར་རོགས་རམ་ཡག་པོ་ཞེ་པོ་བྱེད་མཁན་ཞིག་དང་། ཉི་ཧོང་ནང་ལོགས་ལ་བོད་དོན་གྱི་གནས་ཚུལ་དེ་ཡང་ད་གླེང་སློང་འགྲོ་བཞིན་པ་དང་ཚང་མ་ཡོང་ཡས་ཀྱི་རྒྱུ་རྩ་གཙོ་བོ་གཅིག་ཁོ་རང་གི་རྒྱབ་སྐྱོར་དང་དེའི་ཆ་དེ་རེད། ཡིན་ན་ད་ལྟའི་སྟབས་མ་ལེགས་པ་ཞིག་ལ་ཁོ་རང་ད་ལྟའི་གྲོས་ཚོགས་འོག་མའི་གི་དེ་འདྲའི་གི་འོས་ཤོག་གི་ཆེད་དུ་ལ་ཁོ་རང་ཚོའི་གི་ཚོགས་པའི་གི་ཆེད་དུ་ལ་གསུང་བཤད་དེ་འདྲ་གནང་དུས་ཙམ་པ་ཁོ་ཚོས་མེ་མདའ་འདུག་བརྒྱབ་འདུག་ཐོག་མ་དེ་ལ་སྨན་ཁང་སྐྱེལ་བྱས་ཨོ་སི་འདུག་ཟེར་བྱས། ཡིན་ན་ད་སྨན་ཁང་ལ་རྒྱུན་རིང་པོ་བསྡད་ཡོད་ས་མ་རེད། ད་དེ་ཡིན་ཙང་དེ་འདས་གྲོངས་ཕྱིན་བཞག་ད་དེ་ང་ཚོའི་གི་བོད་དོན་གི་ཐོག་ལ་ཡིན་པར་ན་ཕམ་ཉེས་ཆེན་པོ་ཞིག་དང་བློ་ཕམ་པོ་ཞེ་པོ་ཞིག་བྱུང་ལགས། སྐུ་ངོ་གི་སྒང་ནས་གསུངས་པ་ནང་བཞིན་ཤིན་ཛོ་ཨ་བེ་ཡི་འཛིན་སྐྱོང་སྲིད་གཞུང་གི་སྐབས་སུ་ད་བོད་ལ་དམིགས་བསལ་གྱི་ཐུགས་ཁུར་གནང་ཡོད་པ་དང་དེ་འདྲའི་གསུངས་སོང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཡང་ད་ཁོང་གི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་ཐུགས་སྨོན་དེ་འདྲའི་གསུང་འཕྲིན་སྩལ་ཤག་ད་འདིའི་ནང་ལ་ཁོང་ཡིན་ན་ང་ཚོ་བོད་པ་གི་བློས་ཐུབ་ཀྱི་གྲོགས་པོ་ཞིག་ཡིན་པ་དེ་འདྲའི་གསུངས་ཤག་འདུག་དེ་ནས་སྐུ་ངོ་གིས་ཁོང་སྐུ་གྲོངས་པ་དེ་ང་ཚོ་ལ་མཚོན་ན་ཕམ་ཁ་ཆེན་པོ་ཞིག་རེད་གསུངས་སོང་། དེ་ནས་ཁོང་གིས་བོད་ཀྱི་སྒང་ལ་ལས་ཀ་གལ་ཆེ་ཤོས་གནང་བ་གང་བརྩི་དགོས་ཡོད་རེད་ང་ཚོས། རེད། ད་སྤྱིར་བཏང་བྱས་ཏེ་ཨ་བེ་ཤིན་ཛོ་ལགས་ཁོ་རང་བོད་པའི་གནད་དོན་གཅིག་པོ་ཞིག་མ་རེད། ཨ་ནི་རྒྱལ་ཁབ་གཞན་པ་བཙན་གནོན་འོག་ལ་ཡོད་པ། དཔེ་ཆ་བཞག་ན་ཡུ་གུར་རེད། ཨ་ནི་ལྷོ་སོག་པོ་རེད། ད་ད་ལྟ་ཧོང་ཀོང་དང་ཐའེ་ཝན་དང་ཨ་ནི་ཨེ་ཤི་ཡ་གཡས་གཡོན་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པའི་གི་ལུང་པ་མང་པོའི་ཆེད་དུ་ཁོ་རང་གིས་སྐད་འདི་བརྒྱབ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཁོ་རང་གིས་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་ཆེན་པོ་ཞུ་བཞིན་ཡོད་རེད། ཨ་ནི་དེའི་སྒང་ལ་ད་བོད་པའི་གི་གནད་དོན་འདི་ཡིན་པར་བྱས་ན་ཁོ་རང་གིས་གསུང་ཡས་དེ་ག་རེ་གསུང་གི་ཡོད་ཟེར་ན། བོད་པའི་གི་གནད་དོན་འདི་ང་ཚོ་རྒྱུན་ནས་བརྗེད་རུང་གི་མ་རེད། འདི་གང་ཡིན་ཟེར་ན་བོད་པའི་གནད་དོན་འདི་དྲང་བདེན་གྱི་གནད་དོན་ཅིག་རེད། དེ་ལས་ལྷག་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་ཞི་བའི་ཐོག་ནས་ཅིག་གཙང་མ་བཟོ་ཡས་ཅིག་དང་། ཨ་ནི་འདིའི་སྒང་ལ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་འདི་འདྲའི་གི་སྲོལ་གཏོད་བྱས་རྗེས་གང་ཅི་བསྟུན་མཁས་བྱས་རྗེས་གཙང་མ་བཟོ་ཡས་ཀྱི་ཐབས་ཤེས་ཅིག་གནང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ལ་དཔེ་ད་རྒྱ་མི་གིས་ཡ་ལན་ཡག་པོ་ཅིག་བྱེད་ཀྱི་ཡོད་མ་རེད། འདི་ང་ཚོས་ཀྱི་ཅིག་བོད་པའི་གི་གནས་སྟངས་འདི་དཔེ་གལ་ཆེན་པོ་ཞིག་བརྩི་དགོས་ཀྱི་རེད་ཟེར་ལབ་བྱས། གྲོས་ཚོགས་ནང་ལོགས་ལ་ཡིན་པར་བྱས་ན་གླེང་སློང་མང་པོ་ཅིག་ཁོ་རང་གིས་འདི་གནང་ཡོད་རེད། ལྷག་པར་དུ་ད་རྒྱལ་སྤྱིའི་གི་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་ཡིན་པར་བྱས་ན་འཛམ་བུ་གླིང་ནང་ཡོད་རེད་དེ། ཡིན་ན་ཉི་ཧོང་ནང་ལོགས་ལ་མི་འབོར་ཐོག་ནས་ཡིན་པར་བྱས་ན་གྲོས་ཚོགས་འཐུས་མི་མང་ཤོས་ཤིག་ད་ལྟའི་ཆ་ལ་ཡིན་པར་བྱས་ན་102་ཆགས་བསྡད་ཡོད་རེད་བ། འདི་ཚང་མ་དཔེ་ད་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡས་དང་། རྒྱབ་སྐྱོར་མི་མང་པོ་ཞིག་ཡོང་ཐུབ་ཡས་ཀྱི་ཅིག་གཞི་རྩ་གཙོ་བོ་འདྲ་བོ་ཅིག་ཨ་བེ་སེན་སེ་ཁོ་རང་གིས་དཔེ་ད་དེའི་བོད་དོན་སྐོར་ལ་སེམས་ཤུགས་ཆེ་བོ་བྱས་པ་དང་། མི་གཞན་པ་ལ་བརྒྱུད་སྐུལ་བྱས་པ་དང་། དེ་འདྲས་ཀྱི་གནས་སྟངས་དུ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཚར་འགའ་ཤས་ཤིག་ཁོ་རང་མཇལ་ཡོད་རེད། ང་ཚོའི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཚར་འགའ་ཤས་ཤིག་མཇལ་ཡོད་རེད། ང་ཡིན་པར་བྱས་ནས་དོན་གཅོད་ཀྱི་ལས་ཁུར་ཞུས་རྗེས་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་རེད་དེ། དེའི་བར་དེ་ལ་ཁོ་རང་མཉམ་པོ་ལ་ཚར་གཉིས་གསུམ་ཅིག་མཇལ་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་སོང་། བོད་དོན་སྐོར་གླེང་ཡས་གོ་སྐབས་བྱུང་སོང་། དཔེ་ཐུགས་ཁུར་ཆེན་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཁོ་རང་གི་གནས་སྟངས་འདི་འདྲ་ཆགས་པ་འདི་དཔེ་བློ་ཕམ་པོ་ཅིག་དང་ང་ཚོ་ལ་ཕམ་ཉེས་ཆེན་པོ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། སྐུ་ངོ། ད་ལྟ་ད་ང་ཚོས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཐེངས་མ་ཁ་ཤས་ཞུས་ཡོད་ས་རེད། ད་ག་ནང་བཞིན་གྱི་ད་ང་ཚོས་བཙན་བྱོལ་ཆགས་པའི་རྗེས་སུ་བོད་ཀྱི་ད་བོད་ལ་དུས་འགྱུར་བྱུང་ཚར་ནས་རྗེས་ནས་བོད་ཀྱི་མང་གཙོའི་ལམ་ནས་འདེམས་ཐོན་བྱུང་བ་གི་སྲིད་སྐྱོང་ད་དང་པོ་བློ་བཟང་སེང་གེ་ལ་ད་ལྟ་མཇལ་འཕྲད་གནང་ཡོད་རེད། ད་ག་ནང་བཞིན་གྱི་སྐུ་ངོ་ཡ་སྐུ་དངོས་སུ་འགྲོ་བྱས་མཇལ་ཡིན་གསུང་གི་འདུག་ཁོང་སྤྱིར་བཏང་ང་ཚོའི་ཆབ་སྲིད་པ་གི་སྣང་བརྙན་དེ་ལས་ཕར་བརྒལ་བྱས་མི་དང་མིའི་བར་དུ་ཐུག་དུས་སྐབས་ལ་ཁོང་ག་འདྲ་འདྲ་བོ་ཞིག་འདུག་གཤིས་ཀ་དང་དེ་འདྲས། རེད། འདི་མི་ཁོ་མཇལ་བདེ་པོ་ཅིག་དང་ཁོ་ཁ་སངས་པོ་ཞེ་དྲག་ཞིག་འདུག་ཨ་ནི་ལྷག་པར་དུ་ད་ང་ཚོས་མཇལ་དུས་ཙམ་པ་བོད་པའི་གི་གནས་སྟངས་སྐོར་དེ་འདྲ་དང་། ཨ་ནི་ཅིག་བོད་ཡིག་ཟེར་མཁན་དེ་ག་འདྲས་ཡོད་རེད། བོད་ཡིག་ཟེར་མཁན་དེ་ཅིག་རིག་གཞུང་ཕྱུག་མདོག་ཁ་པོ་ཞིག་འདུག་ཟེར་བྱས་དེ་འདྲས་བྱས་དེ་གསུངས་བསྡད་འདུག་ད་ཉི་ཧོང་ནང་ལོགས་ལ་ཡིན་པར་བྱས་ན་སྤྱིར་བཏང་མི་ཚང་མས་ཀྱི་ཁོ་རང་ལྟ་ཕྱོགས་དེ་ཡག་པོ་ཞེ་དྲག་ཡོད་རེད། ད་ཉི་ཧོང་ནང་ལོགས་ལ་བསམ་ཚུལ་གཅིག་དེ་ག་རེ་ཡོད་ཟེར་ན། ཏོག་ཙམ་ཁོ་རང་ཅིག་མཁྲེགས་པོ་འདྲ་བོ་ཅིག་ཡོད་རེད། ད་མཁྲེགས་པོ་ཟེར་དུས་ཙམ་པ་ག་རེ་ཟེར་ན། ཉི་ཧོང་འདི་ ཞི་བའི་ལུང་པ་ཅིག་ཡིན་དུས་ཙམ་པ་ཚང་མས་ཀྱི་ཁོ་ཚོས་ཀྱི་རྩ་ཁྲིམས་འདི་ནང་ལོགས་ལ་དམག་རྒྱབ་ཆོག་གི་མེད། ང་ཚོ་ཞི་བ་རང་ཡིན། དམག་རྒྱག་གི་མེད། དམག་མི་ཉར་ཆོག་གི་མ་རེད་ལབ་དེ་གཙོ་བོ་ཅིག་བྱས་བསྡད་ཀྱི་ཡོད་རེད། ཡིན་ནའང་ཨ་བེ་ལགས་དང་ཨ་བེ་ལགས་ཀྱི་ཁོ་རང་ཚོའི་གི་ཤོག་ཁག་དེ་ཚོའི་གི་མི་མང་པོ་ཅིག་གི་བསམ་ཚུལ་ལ་ག་རེ་ཡོད་རེད་ཟེར་ན། ཞི་བ་དེ་དཔེ་གལ་ཆེན་པོ་ཅིག་རེད། ཡིན་ནའང་ཞི་བ་དེ་སྲུང་སྐྱོབ་བྱེད་ཆེད་དུ་ལ་ཏོག་ཙམ་ཅིག་ང་རང་ཚོའི་ཐོག་ནས་གྲ་སྒྲིག་དང་ཅིག་གི་སྲུང་སྐྱོབ་བྱེད་ཐུབ་ཡ་གི་ནུས་པ་ཅིག་མ་བཟོས་པ་རེད་ན་དཀའ་ངལ་ཅིག་ཡོད་རེད་ཞེས་བྱས། འོ་དེ་འདྲས་དང་དེའི་སྒང་ལ་ཁོ་རང་གི་ལྟ་བ་ཤུགས་ཆེ་ཅིག་ག་རེ་ཟེར་ན། ད་ལྟ་རྒྱ་ནག་གིས་བོད་བཙན་འཛུལ་བྱས་བྱས་དེའི་རྗེས་ལ་ཨ་ནི་རྒྱ་གར་དང་ནེ་པཱལ་དང་ཨ་ནི་འབྲུག་ནང་ལོགས་ལ་དཀའ་ངལ་བཟོ་གི་ཡོད་པ་ནང་བཞིན་གྱི་ད་ལྟ་རྒྱ་ནག་གིས་ཅིག་གི་དེ་ཞི་བའི་མཚོ་གླིང་ནང་ལོགས་Asia Pacific Ocean ཡོད་རེད་བ། ཞི་བའི་མཚོ་གླིང་ནང་ལོགས་ལ་རྒྱ་ནག་གིས་ད་ལྟ་ཧོང་ཀོང་རེད། ཐའེ་ཝན་རེད། ཨ་ནི་ཝེ་ཏི་ནམ་རེད། ཧྥི་ལི་པིན་རེད། དེའི་ས་ཆ་མང་པོ་ཅིག་ལ་ཁོ་ཚོས་བཙན་འཛུལ་བྱས་ཐབས་ཤེས་བྱས་ཏེ་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱ་ནག་ལ་བསྟུན་མཁས་བྱས་བྱས་མཉམ་པོ་ལ་འཆམ་མཐུན་བྱས་ནས་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ། ཡིན་ནའི་བོད་བཙན་འཛུལ་བྱས་པ་འདྲ་བོ་རྒྱ་ནག་གིས་ཨ་ནི་དེའི་གི་ས་ཆ་དེ་འདྲའི་གླིང་ཕྲན་དེ་འདྲ་དང་ཐའེ་ཝན་དང་ཧོང་ཀོང་དང་དེ་དང་ཨ་ནི་ཁོ་རང་ཚོའི་སེན་ཀག་ཨའི་ལེན་ལབ་ཡ་ཅིག་རྩོད་བཞིན་པ་ཅིག་རེད་བ། དེ་ཚོའི་རིགས་ནང་ལོགས་ལ་བཙན་འཛུལ་བྱས་པ་རེད་ན་ཨ་ནི་ཨེ་ཤ་ཡ་གི་མཚོ་གླིང་འདི་ཚང་མ་ལ་དཔེ་དམག་གི་ཐོག་ནས་དཔེ་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ལ་ང་ཚོས་ཀྱི་རྒྱ་ནག་ལ་ཐད་ཀར་ལབ་དགོས་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་ཡང་ལྟ་བ་དྲག་པོ་དང་ཤུགས་ཆེན་པོ་ཅིག་འཛིན་མཁན་ཅིག་ཆགས་བསྡད་ཡོད། དེ་ཡིན་ཙང་མི་མང་དང་མི་མང་པོ་ཅིག་གིས་དང་ཨ་ནི་ཨེ་ཤ་ཡ་གི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཅིག་ཁོ་རང་གི་འགོ་ཁྲིད་ཀྱི་དང་ཁོ་རང་གི་ལྟ་བ་དེ་ལ་དགའ་མོས་བྱེད་མཁན་དེ་འདྲས་ཤུགས་ཆེན་པོ་ཡོད་རེད་ལགས། དེ་ནས་སྐུ་ངོ་གི་སྒང་ནས་གསུངས་སོང་། ཤིན་ཛོ་ཨ་བེ་གི་ད་སྲིད་ཇུས་འཛིན་ཕྱོགས་ཁ་ཤས་མཁྲེགས་པོ་ཡོད་དུས་སྐབས་ལ་ཉི་ཧོང་གི་ནང་ལ་ཡ་དེ་ལ་ལྟ་ཚུལ་ཉི་ཧོང་མི་མང་གི་ནང་ལ་དེ་འདྲ་ཡོད་རེད་གསུངས་སོང་། ད་སྤྱིར་བཏང་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་མང་པོ་ཅིག་གིས་ཤིན་ཛོ་ཨ་བེ་གི་ད་ལྟ་ད་འཛམ་གླིང་དམག་ཆེན་གཉིས་པ་དང་དེ་འདྲའི་རྗེས་ནས་ཉི་ཧོང་གི་ནང་གི་དཔལ་འབྱོར་ཉམས་རྒུད་ལ་ཡ་ཤིན་ཛོ་ཨ་བེ་ཁོང་རང་གི་དཔལ་འབྱོར་གི་ལམ་ལུགས་གསར་བ་ཅིག་བཏོད་པ་དེས་དཔལ་འབྱོར་བསྐྱར་གསོ་བྱས་ཡོད་པ་འདི་ལ་ཉི་ཧོང་གི་ནང་ལ་བྱས་རྗེས་བཞག་ཡོད་པ་བརྩི་གི་འདུག་ད་ག་ནང་བཞིན་གྱི་ཡང་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་སུ་ཉི་ཧོང་གི་ནང་གི་ད་དམག་དེ་རྒྱ་སྐྱེད་གཏོང་ཡ་ལ་བཀག་ཡོད་རེད་བ། ཁོ་ཁྲིམས་གི་ནང་ལ་ད་དེ་སྒོ་འབྱེད་བྱས་བྱས་དམག་རྒྱ་སྐྱེད་གཏོང་ཡ་ལ་ཡང་ཁོ་རང་གི་དམིགས་ཡུལ་ངེས་ཅན་ལྡན་པ་དཔེ་བཞག་ན། ད་ལྟ་སྐུ་ངོ་སྒང་ནས་གསུངས་པ་ནང་བཞིན་ཨེ་ཤ་ཡ་གི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་གི་ད་དེའི་སྐབས་ལ་ཁོ་རང་གི་ཨེ་ཤ་ཡ་གི་མཐུན་གྲོགས་རྒྱལ་ཁབ་ཅིག་མཉམ་དུ་དམངས་གཙོའི་རྒྱལ་ཁབ་ད་དེ་ཚོ་མཉམ་དུ་བཙུགས་བྱས་དེ་གི་སྟོབས་ཤུགས་ཆེ་རུ་བཏང་བ། དེ་ནས་ཨ་རི་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་འབྲེལ་བ་ཡག་པོ་བཙུགས་ཡ་དེ་འདྲའི་བྱས་རྗེས་མང་པོ་ཅིག་བྱེད་གི་འདུག་སྐུ་ངོ་གིས་གལ་ཏེ་ཤིན་ཛོ་ཨ་བེ་ལགས་ཀྱི་ཆབ་སྲིད་ཀྱི་ག་རེ་ལབ་དགོས་རེད། མི་ཚེ་གི་ནང་ལ་བྱས་རྗེས་གལ་ཆེ་ཤོས་ཁ་ཤས་ཅིག་བརྩི་དགོས་ཡོད་ན་གང་གང་བརྩི་དགོས་ས་རེད། རེད། ད་ཤིན་ཛོ་ཨ་བེ་ལགས་ཁོ་རང་སྲིད་བློན་བྱས་པའི་རྗེས་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་པ་རེད་ན་ཁོ་རང་གི་མཐུན་འགྱུར་དང་དེ་འདྲས་ཀྱི་འཛུགས་སྐྲུན་བྱས་དེ་འདྲས་དང་གསར་གཏོད་བྱས་དེ་འདྲས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། དེའི་ནང་ལོགས་ལ་ད་ཁོ་རང་ཚོའི་གི་དཔལ་འབྱོར་རིག་པའི་ནང་ལོགས་ཡིན་པ་རེད་ན་ཨི་ཀོ་ནོ་མིག་སི། ཨ་བེ་ནོ་མིག་སི་ལབ་བྱས་སྐད་གྲགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ད་དེ་ནི་འགྲིག་པ་དེ་འདྲས་བྱུང་ཡོད་རེད། མ་འགྲིག་པ་དེ་འདྲས་བྱུང་ཡོད་རེད། དེ་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་མང་པོ་ཡང་བྱུང་ཡོད་རེད། ད་ཡིན་ན་དེ་མུ་མཐུད་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་གནས་ཚུལ་གཅིག་ཅིག་རེད། ད་གཞན་པ་དེ་ཨ་བེ་ལགས་ལ་དཔེ་དེ་རྒྱལ་ཁབ་ནང་ལོགས་ལ་རེད། རྒྱལ་ཁབ་ཕྱི་ལོགས་ནས་རེད། མང་པོ་ཅིག་བརྩི་འཇོག་བྱས་ཏེ་ཤུགས་ཆེན་པོ་ཅིག་ག་རེ་ཡིན་ཟེར་ན། ཁོ་རང་གི་ལྟ་གྲུབ་དང་བསམ་བློ་བཏང་སྟངས་དེ་ཉི་ཧོང་གཅིག་པོ་ཞིག་མ་ཡིན་པའི་གི་ཅིག་གི་ཨེ་ཤ་ཡ་གི་མཚོ་གླིང་འདི་ཚོ་གལ་ཆེན་པོ་བརྩིས་པ་བྱས་གཅིག་ཨ་ནི་རྒྱལ་སྤྱིའི་རང་ནང་ལོགས་ལ་ཨ་ནི་ཁོ་རང་གིས་ག་རེ་ཟེར་ཡོད་རེད་ཟེར་ན། ཨ་ནི་འཛམ་བུ་གླིང་འདི་ནང་ལ་ཞི་བདེ་ཅིག་དགོས་ཀྱི་ཡོད་པ་རེད་ན། ཨ་ནི་རྒྱལ་ཁབ་ཚང་མས་ཀྱི་ཨ་ནི་རྒྱལ་སྤྱིའི་གི་བཟང་སྤྱོད་དེ་ལ་བརྩི་བཀུར་བྱེད་དགོས་རེད། རྒྱལ་སྤྱིའི་གི་བཟང་སྤྱོད་ཟེར་ལབ་པ་རེད་ན་ག་རེ་རེད་ཟེར་ན། དེ་རང་དབང་དང་དམངས་གཙོ་དང་ཨ་ནི་དེ་ཁྲིམས་ཀྱི་མཐུན་འགྱུར། ཁྲིམས་ཀྱི་དབང་སྒྱུར་དེ་གལ་ཆེན་པོ་ཞིག་བརྩི་དགོས་རེད། དེ་ང་ཚོའི་གཡས་གཡོན་གྱི་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཨ་ནི་དེ་རང་དབང་དང་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར་དེ་ཞེ་དྲག་མེད་དུས་ཙམ་པ་འདི་ཚོ་རྒྱལ་ཁབ་གཞན་པ་ལ་ཉེན་ཁ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཅིག་མེད་དུས་ཙམ་པ་དེའི་གི་ཨ་ནི་རྒྱལ་ཁབ་ཀྱི་རིགས་ཐོག་ནས་བཙན་འཛུལ་ཡོང་ཡ་དེ་སྒོ་ཅིག་ཕྱེ་ནས་བཞག་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་ཨེ་ཤ་ཡ་གི་ད་ལྟ་ཞི་བདེའི་མཚོ་གླིང་འདི་གལ་ཆེན་པོ་ཡོང་ཡའི་ཆེད་དུ་ལ་དཔེ་ཆ་བཞག་ན་ཁོ་རང་གི་དེ་འདྲས་ཀྱི་བསམ་བློ་གི་ལྟ་གྲུབ་ཐོག་ནས་ད་ཀོ་ཝ་ཌི་ལབ་ཡ་དེ་འགོ་བཙུགས་རེད་བ། དེ་ཀོ་ཝ་ཌི་ལབ་ཡ་དེ་ནང་ལ་ཨ་མེ་རི་ཀ་བྱས། ཨོ་སི་ཀྲི་ལི་ཡ་བྱས། རྒྱ་གར་བྱས། ཉི་ཧོང་བཞི་འདུག་སེ་མཐུན་བྱས་དེ་མཚོ་གླིང་འདི་བདག་པོ་ཡག་པོ་རྒྱག་དགོས་འདུག་ད་དེ་གཅིག་ཁོ་ཚོ་བཞི་གཅིག་པོ་མ་ཡིན་པའི་གི་གཡས་གཡོན་གྱི་རྒྱལ་ཁབ་ཚང་མས་ཀྱང་འདི་ཡག་པོ་ཞེ་དྲག་འདུག་ཟེར་བྱས་དེ་ལ་དགའ་བསུ་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་རིགས་ཐོག་ནས་ཨ་བེ་ཁོ་རང་གི་བསམ་བློ་བཏང་སྟངས་འདི་གཅིག་གི་ཨེ་ཤ་ཡ་དང་ཉི་ཧོང་གཅིག་པོ་མ་ཡིན་པའི་གི་རྒྱལ་སྤྱིའི་རང་དང་ཨ་ནི་གཅིག་Pacific Ocean ཞི་བདེའི་མཚོ་གླིང་རང་གལ་ཆེན་པོ་ཅིག་བརྩི་ཡ་དེ་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་མཐོང་རྒྱ་ཆེན་པོ་གི་དེ་འདྲས་རེད་ཟེར་བྱས་ཁོ་རང་བསྔགས་བརྗོད་བྱེད་མཁན་དེ་འདྲས་མང་པོ་སླེབས་བསྡད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་དབྱེ་ཞིབ་པ་མང་པོ་ཅིག་གིས་ཤིན་ཛོ་ཨ་བེ་ལགས་ཡིན་ན་ཉི་ཧོང་གི་སྲིད་བློན་ཟུར་པ་མང་པོ་གི་ནང་ནས་ད་རྒྱུན་རིང་ཤོས་གནང་མཁན་དང་། ཨ་ནི་བྱས་རྗེས་ཆེན་པོ། ཨ་ནི་དམིགས་བསལ་གྱི་ཉི་ཧོང་དེ་རྒྱལ་སྤྱིའི་གར་སྟེགས་ཀྱི་སྒང་ལ་མངོན་གསལ་དོད་པོ་གི་སྒང་ནས་ཁྲིད་ཡོང་མཁན་དང་དེ་འདྲའི་ད་ངོས་འཛིན་བྱེད་ཀྱི་འདུག་དེ་ནས་སྐུ་ངོ་གཅིག་དེ་ད་ལྟ་ཉི་ཧོང་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཡ་དེ་ཤིན་ཛོ་ཨ་བེ་གི་འཛིན་སྐྱོང་སྲིད་གཞུང་སྐབས་ལ་ཤུགས་ཆེན་པོ་བྱུང་ཡོད་པ་དེ། ད་ལྟ་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝིན་གྱིས་གནས་ཚུལ་དེ་འདྲའི་སྤེལ་ཤག་དེ་མ་ཟད་ཐའེ་ཝན་གྱི་ད་ལྟ་ཐོག་བརྩེགས་དེ་འདྲའི་གི་སྒང་ལ་ཤིན་ཛོ་ཨ་བེ་གྲོངས་པ་དེ་ལ་ད་ཅིག་མྱ་ངན་གྱི་དེ་འདྲའི་གི་ཡི་གེ་ཆེན་པོ་སྦྱར་ཡ་དང་དེ་འདྲའི་ཁོ་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་མཐོང་ཡ་འདུག་ཉི་ཧོང་དང་ཐའེ་ཝན་གྱི་བར་གྱི་འབྲེལ་བ་འདི་གནད་འགག་ག་འདྲའི་ཆགས་བསྡད་ཡོད་རེད། ཁོང་རང་གི་འཛིན་སྐྱོང་སྲིད་གཞུང་གི་སྐབས་ལ་ཁོང་གི་སྲིད་བྱུས་ཀྱི་ནང་ནས། རེད་རེད། ཐའེ་ཝན་འདི་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། དེ་སྔ་མོ་ཡིན་པར་བྱས་ན་ཉི་ཧོང་ཐོག་ནས་དེ་ལ་རྦད་དེ་འཛེམ་ཟོན་འདྲ་བོ་ཅིག་ཞེ་པོ་བྱས་བསྡད་ཡོད་རེད། ད་ཉེ་བའི་ཆར་ལ་རྦད་དེ་ལྷག་པར་དུ་ཨ་བེ་ཤིན་ཛོ་ཁོ་རང་ཚོ་གི་ལྟ་བའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཐའེ་ཝན་འདི་ཨ་ནི་ཞི་བདེ་མཚོ་གླིང་ནང་ལོགས་ལ་ཡོད་པའི་གི་ཅིག་གི་གླིང་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྒྱ་ནག་གིས་དེའི་ནང་ལོགས་ལ་བཙན་འཛུལ་བྱས་པར་བྱས་ན་འགྲིག་གི་མ་རེད། དེ་ཞི་བདེ་ཅིག་གནས་དགོས་ཀྱི་ཡོད་པར་བྱས་ན་ཐའེ་ཝན་ལ་ཞི་བདེ་ཅིག་དགོས་ཀྱི་རེད། ད་རྦད་དེ་ཡུ་ཀེ་རེན་ནང་ལོགས་ཁོ་རང་གིས་འདི་ཡང་ལབ་ཡོད་རེད། ཁོ་རང་གིས་འདི་ལབ་པ་མ་ཚད་པའི་གི་ཁོ་རང་གིས་འདི་ལབ་པའི་གི་རྐྱེན་གྱིས་ཨ་ནི་ད་ལྟ་ཡོད་པའི་གི་ཉི་ཧོང་གི་སྲིད་བློན་ཀི་ཤི་ད་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། ཐའེ་ཝན་ལ་གལ་སྲིད་གནས་སྟངས་ཅིག་དེ་འདྲའི་གི་དམག་གི་གནས་སྟངས་འདྲ་ཆགས་པར་བྱས་ན་དེ་ཉི་ཧོང་གི་དེ་ཙུག་ཙུག་གི་བསྡད་བསྡད་ན་འགྲིག་གི་མ་རེད། དེ་གི་ད་ག་རེ་བཏང་གི་ཡོད་རེད་ཟེར་ན་དེ་ཉི་ཧོང་གི་རྦད་དེ་ཐའེ་ཝན་ལ་རྦད་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་པའི་ཅིག་ཤུགས་ཆེན་པོ་ཞིག་ལབ། ད་ཨ་བེ་ཁོ་རང་གི་སྐབས་ལ་ཡིན་པ་སྲིད་བྱུས་དེ་ག་རེ་རེད་ཟེར་ན་ཐའེ་ཝན་ལ་གང་ཐུབ་ཐུབ་ཅིག་ཐའེ་ཝན་རྙོག་དྲ་དེ་ཞི་བའི་ཐོག་ནས་སེལ་བར་བྱས་ན་དེ་ཡག་ཤོས་བྱས། གང་ཅི་རྒྱ་ནག་ཐོག་ནས་ད་ལྟ་རྒྱ་ནག་དམར་ཤོག་གི་སྲིད་བྱུས་ཐོག་ནས་ཁོ་བཙན་འཛུལ་ཐོག་ནས་ཡིན་པར་བྱས་ན་ཐའེ་ཝན་དེ་ཚུར་ལེན་གྱི་ཡིན་ལབ་ཡ་དེ་ཡིན་པར་བྱས་ན་འདི་འཛམ་བུ་གླིང་གི་བཟང་སྤྱོད་ཐོག་ནས་འགྲིག་གི་ཡོད་མ་རེད། ཨེ་ཤི་ཡ་གི་ཡང་ད་དེ་མཚོ་གླིང་འདི་ནང་ལོགས་ལ་ཞི་བདེ་ཡ་དེ་བསྐྲུན་ཐུབ་ས་མ་རེད། དེ་ཡིན་དུས་ད་དེ་ཐའེ་ཝན་དེ་བདག་པོ་རྒྱག་ཡ་དང་ཐའེ་ཝན་སྲུང་སྐྱོབ་དེ་ལ་ཨ་རི་དང་མཉམ་པོ་ལ་ཉི་ཧོང་གིས་རྦད་དེ་བརྒྱ་ཆ་100་རྦད་དེ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བྱས། འདི་གསལ་པོ་ཞེ་དྲག་རེད། དེ་ཉི་ཧོང་མི་གི་མི་མང་གི་ཚང་མས་ཀྱི་དེ་དགའ་མོས་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ལ་མོས་མཐུན་ཡང་བྱེད་ཀྱི་ཡོད་རེད། དེ་གང་ཡིན་ཟེར་ན། དེ་རྒྱ་ནག་གིས་དེའི་ནང་ལ་བཙན་འཛུལ་ཅིག་བྱས་པ་རེད་ཟེར་ན། ཨ་ནི་རྒྱ་ནག་གིས་དེའི་གི་ཉེ་འགྲམ་ལ་ཡོད་པའི་ཉི་ཧོང་གི་མཚོ་གླིང་ཅིག་ཡོད་རེད། ཡོ་ནེ་ཀུ་ནི་ཟེར་ཡ་དེ། དེ་ཡང་རྒྱ་ནག་གི་ཡིན་ཟེར་ཅིག་ཁོང་ཚོ་གིས་སྔོན་མ་ནས་སྐད་ཅིག་བརྒྱབ་འདུག་ཡོད་རེད། དེ་ནས་ཨོ་ཀི་ན་ཝ་ཡོད་རེད། དེ་ཚོའི་ནང་ལ་འཛུལ་ཡོང་གི་རེད། དེའི་ནང་ལ་སེན་ཀག་ཨའི་ལེན་ཌི། སེན་ཀ་ཀུ་མཚོ་གླིང་ཅིག་ཡོད་རེད། དེ་རྒྱ་ནག་གི་ཡིན་ཟེར་དེ་ལབ་ཀྱི་ཡོད་རེད། དེ་འདྲའི་རྒྱ་ནག་གི་གོམ་པ་སྤོས་ནས་ཚུར་ཡོང་བར་བྱས་ན་ང་ཚོ་དཔེ་ཉེན་ཁ་ཚ་པོ་འདུག་ཟེར་བྱས། ཁོ་རང་གི་སྲིད་བྱུས་འདི་ཨ་ནི་འདི་མི་ཚང་མས་ཀྱིས་དེ་ལ་བསྔགས་བརྗོད་དང་དགའ་མོས་ཞེ་དྲག་བྱས་བསྡད་ཡོད་ལོ། ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་ཤིན་ཛོ་ཨ་བེ་ལགས་ཁ་སང་མེ་མདའ་བརྒྱབ་བྱས་སྐུ་གྲོངས་པ། གྲོངས་མཁན་དེ་ལ་སྤྱིར་བཏང་ད་དབྱེ་ཞིབ་མང་པོ་བྱེད་ཀྱི་ཡོད་རེད་དེ། ཉི་ཧོང་གི་ཆབ་སྲིད་ཚོགས་པ་གི་བར་ལ་ཕན་ཚུན་སྡང་སེམས་དང་དེ་འདྲའི་ད་དམར་གསོད་གི་དེ་འདྲའི་གི་ཕལ་ཆེར་དྲག་པོའི་ལས་འགུལ་དེ་འདྲའི་སྤེལ་ཡ་ཕལ་ཆེར་བྱུང་མི་འདུག་ཨ་ནི་ད་འདི་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་པ་རེད། ག་རེ་བྱས་ནས་དོན་རྐྱེན་འདི་བྱུང་ཡིན་ན། དེ་ཉི་ཧོང་མི་མང་གིས་ག་འདྲས་དགོངས་འདུག་ཉི་ཧོང་གི་ནང་ལོགས་ལ་ཨ་ནི་ཅིག་གི་སྲིད་དོན་གྱི་ཐོག་ནས་ཨ་ནི་ཅིག་གི་གནས་ཚུལ་གོ་བརྡ་མ་འཕྲོད་པ་དང་ཕན་ཚུན་གྱི་གནས་ཚུལ་ལྟ་གྲུབ་དང་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ད་ལྟ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་གྱི་གནས་ཚུལ་མ་མཐུན་པ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ཡིན་ནའི་དེ་ཚོའི་རིགས་དེ་ཕན་ཚུན་བགྲོ་གླེང་བྱས་བྱས་གསལ་པོ་ཅིག་བཟོ་ཡས་ཅིག་རེད། ཡིན་ནའི་དེ་གཙང་མ་བཟོ་ཡས་ཆེད་དུ་ལ་ཨ་ནི་ཅིག་གི་འཚེ་བ་དང་ཨ་ནི་གོ་མཚོན་གྱི་རིགས་དེ་བེད་སྤྱོད་བྱས་བྱས་ཨ་ནི་ད་ལྟའི་བཟོ་འདྲ་ཡིན་པ་ནི་མེ་མདའ་དེ་རྒྱག་ཡས་འདི་བྱས་པར་བྱས་ན་ཨ་ནི་སྤྱི་ཚོགས་རང་གི་བཟང་སྤྱོད་ལ་འགྲིག་གི་ཡོད་མ་རེད། དེ་ཡག་པོ་ཞིག་མ་རེད། ད་ཉི་ཧོང་ནང་ལོགས་ལ་བསྐྱར་དུ་ད་ལྟ་བར་དུ་ལ་ཞི་བདེའི་ཐོག་ནས་དེ་འདྲ་ཞིག་ཡོང་མ་སྲིད་པ་ཞིག་ལ་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ད་དེ་འདྲ་ཞིག་ཡོང་གི་ཡོད་པ་ཞིག་མཐོང་དུས་ཙམ་པ་ཚང་མ་ཧོན་འདྲ་ཞིག་ཚོར་བྱས། ད་དེ་ཡང་སྤྱི་ཚོགས་རིག་གནས་ནང་ལོགས་ཡིན་པ་ལ་བསྐྱར་དུ་མིའི་གི་བསམ་བློ་བཏང་སྟངས་དང་ཆབ་སྲིད་ཀྱི་འགྲོ་སྟངས་དེ་སྐོར་ལ་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲ་ཞིག་བགྲོ་གླེང་ཞིག་འགྲོ་བསྡད་པ་ཞིག་རེད་ཤག་ལགས། ཉི་ཧོང་གི་ད་ལྟ་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་སྐུ་གྲོངས་པ་གི་རྗེས་སུ། ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་ཉི་ཧོང་གི་ད་ལྟ་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་དོན་དེའི་གཞུང་ཚབ་ལ་ཕེབས་བྱས་མྱ་ངན་དང་དེ་འདྲའི་ཞུས་སོང་། ད་འདི་ཚོ་རྣམ་འགྱུར་དེ་ཚོ་རྒྱལ་ཁབ་ཅིག་ལ་མཚོན་ན་ཚད་མཐོ་གི་དེ་འདྲའི་ཅིག་ངོས་འཛིན་བྱེད་ཀྱི་འདུག་མི་ཚང་མས། ཨ་ནི་ཤིན་ཛོ་ཨ་བེ་གི་སྐབས་ལ་ཨ་རིའི་ད་ལྟ་ད་སྲིད་འཛིན་རིམ་པ་གི་གཞུང་འཛིན་རིམ་པ་མ་འདྲ་བ་དེ་ཚོ་ཚང་མ་ལ་འབྲེལ་ལམ་ག་འདྲ་བྱུང་ཡོད་པ་རེད། ཤིན་ཛོ་ཨ་བེའི་སྐབས་དེ་ལ་ཨ་རི་མཉམ་པོ་འབྲེལ་ལམ་འདི་དཔེ་ཡག་པོ་བྱུང་ཡོད་རེད། དེ་ནི་ལྷག་པར་དུ་ད་ཅིག་ལབ་ན་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཁོ་ཊྲམ་ནང་ལོགས་ལ་ཡིན་པར་བྱས་ན་ཁོ་རང་ཚོ་མཐུན་པོ་ཞེ་པོ་ཅིག་ཡོད་སྲིད་ཀྱི་རེད་བ། དེ་དུས་ཙམ་པ་དེ་ཉི་ཧོང་ཐོག་ལ་ཡིན་པར་བྱས་ན་ཅིག་ཐའེ་ཝན་གྱི་རྙོག་དྲ་རེད། ཨ་ནི་ཉི་ཧོང་ཁོ་རང་ཚོས་རྒྱ་ནག་མཉམ་པོ་ལ་སེན་ཀ་ཀུ་ཨའི་ལེན་ལ་སེན་ཀ་ཀུ་མཚོ་གླིང་གི་རྙོག་དྲ་ཅིག་རེད། དེ་འདྲའི་གི་ཧྥི་ལི་པིན་གྱི་ས་ཆ་དེ་ཚོའི་སྒང་ལ་རྙོག་དྲ་རེད། དེ་འདྲའི་སྒང་ལ་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ཨ་ནི་ཊམ་དང་ཨ་བེ་མཉམ་པོ་མཐུན་ཡོད་དུས་ཙམ་པ། རྒྱ་ནག་གིས་རྒྱུན་ནས་རང་གལ་བྱེད་ཐུབ་ཀྱི་མ་རེད་ལབ་བྱས་ཁོ་ཚོ་སེམས་ཤུགས་དང་མི་ཚང་མ་ལ་བས་དེ་སྤོབས་པ་དེ་ཤུགས་ཆེན་པོ་ཞིག་བྱུང་བསྡད་རེད་བ། དེ་དང་གཅིག་པོ་མ་རེད། ཨ་ནི་ཨ་རི་མཉམ་པོ་ལ་འབྲེལ་བ་བཞག་པོ་བཞག་ཡ་དེ་ཨ་བེ་སྐབས་ལ་ཡག་པོ་ཞིག་བཞག་ཐུབ་ཡོད་རེད། དེ་མུ་མཐུད་ནས་ད་ལྟ་ཀི་ཤི་ད་ལ་ཡི་ཨ་བེ་ཁོ་རང་ཚོ་འཆམ་པོ་ཞེ་དྲག་ཡོད་རེད། དེ་ནི་ད་ལྟ་ཨེ་ཤི་ཡ་གི་ནང་ལོགས་ལ་ད་ལྟ་རྒྱལ་ཁབ་མང་པོ་ལྷག་པར་དུ་མོ་དི་དང་ཨ་བེ་ཁོང་ཚོ་གཉིས་འབྲེལ་བ་དེ་དཔེ་ཡག་པོ་ཞེ་དྲག་རེད། མོ་དི་དང་ཨ་བེ་མཐུན་པོ་ཞེ་དྲག་ཡོད་རེད། ཚར་འགའ་ཤས་ཅིག་ཐུག་ཡོད་རེད། ཨ་ནི་དེའི་གི་གཡས་གཡོན་གྱི་ཡང་ད་ཨེ་ཤི་ཡ་ནང་ལོགས་ལ་ད་ཝེ་ཏི་ནམ་རེད། ཁེམ་བོ་ཌི་ཡ་རེད། ཧྥི་ལི་པིན་རེད། དེ་ཚོའི་གི་ད་ཅིག་ཨེ་ཤི་ཡན་ལབ་རོགས་ཨེ་ཤི་ཡན་ཀན་ཊི་རིས་དེ་ཚོའི་གི་འགོ་འཛིན་དང་མཉམ་པོ་ལ་ཨ་བེ་ལ་ཁོ་རང་གི་སྲིད་ཇུས་ནང་ལོགས་ལ་ཡིན་པ་ཅིན་འབྲེལ་བ་ཡག་པོ་ཞིག་བཞག་དགོས་རེད། འདི་མཚོ་གླིང་འདི་ལུང་པ་གཅིག་གི་མ་རེད། གཉིས་ཀྱི་མ་རེད། ང་ཚོ་ཚང་མའི་གི་རེད། འདི་མཚོ་གླིང་འདི་ནང་ལོགས་ལ་དཀའ་ངལ་ཅིག་འཕྲད་པ་རེད་ན་ཚང་མ་ལ་འཕྲད་ཀྱི་རེད་ལབ་ཡས་ཀྱི་དེ་འདྲས་ཀྱི་ཁོ་རང་གི་ཅིག་བསམ་ཚུལ་ཚོ་བཏོན་ཡོང་དུས་ཙམ་པ་ཚང་མས་ཁོ་རང་ལ་དཔེ་དེ་བརྩི་བཀུར་དང་གུས་འདུད་འདི་འདྲས་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་རེད་ལགས། དེ་ནས་སྐུ་ངོ་ད་ལྟ་ད་ཤིན་ཛོ་ཨ་བེ་སྐུ་གྲོངས་པ་གི་ཁོ་ཚོ་ཉི་ཧོང་གི་ནང་ལ་མྱ་ངན་དང་དེ་འདྲའི་མང་པོ་བྱེད་འདུག་དེ་ནང་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་འགོ་ཁྲིད་དེ་ཚོ་གི་ད་ཕངས་སེམས་ཆེན་པོ་གི་ཐོག་ནས་མྱ་ངན་གི་དེ་འདྲའི་སྐད་ཆ་བཤད་གི་འདུག་དེ་ནས་ད་ཉི་ཧོང་གི་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཀྱི་སྒང་ནས་ཤིན་ཛོ་ཨ་བེ་ད་སྲིད་བློན་ཟུར་པ་རེད་དེ། ཡིན་ན་ཡང་ཁོང་གིས་བཏོད་ཡོད་པ་གི་ལམ་ཁ་མང་པོ་ཅིག་ཡོད་རེད། ཁོ་སྐུ་གྲོངས་པ་འདི་གི་ཤུགས་རྐྱེན་ཐེབས་ཀྱི་རེད་པས། ཉི་ཧོང་གི་མ་འོངས་པ་གི་ཆབ་སྲིད་ཀྱི་འགྱུར་བ་དང་དེ་ཚོ་ལ། ཁོ་ཚོའི་གི་ཚོགས་པ་དེ་འདི་རེད་བ། ཇི་མིན་ཏོ་ཟེར་ལབ་ཀྱི་རེད་བ། དམངས་གཙོ་གུ་ཡངས་ཚོགས་པ་ཟེར། དམངས་གཙོ་གུ་ཡངས་ཚོགས་པའི་འདིའི་ནང་ལོགས་ལ་ཡིན་པ་རེད་ཟེར་ན། ད་ལྟ་གྲོས་ཚོགས་འཐུས་མི་མང་ཤོས་ཅིག་ཆགས་བསྡད་ཡོད་རེད། གཞུང་འཛིན་པའི་ནང་ལོགས་ལ། དེའི་ནང་ལོགས་ལ་ཨ་བེ་ཁོ་རང་གི་ལ་རྗེས་དྲན་དང་ཁོ་རང་ལ་སྲུང་བརྩི་བྱེད་མཁན་དང་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞེ་དྲག་རེད། ད་ལྟ་ཀི་ཤི་ད་ཡིན་པ་རེད་ན་ད་ལྟའི་གི་སྲིད་བློན་ཁོ་རང་ཡིན་པ་རེད་ན་ཨ་བེ་དང་འཆམ་པོ་ཞེ་དྲག་རེད། དེ་ཙམ་མང་པོ་ཅིག་གིས་ཨ་བེ་གི་སྔོན་མ་ཤི་སྲིད་དང་གཟིམ་ཐང་དེ་སྐོར་དེ་ཤུགས་ཆེན་པོ་བྱས་ད་ཁོས་གི་མུ་མཐུད་ནས་བྱེད་ཀྱི་ཡོད་རེད་ཟེར་དེ་ལབ་ཀྱི་ཡོད་རེད། དེ་ཡང་མཐུན་མ་མཐུན་དེ་འདྲ་མཚམས་མཚམས་ཡོང་སྲིད་ཀྱི་ཡོད་རེད་དེ། ཡིན་ནའི་ཁོ་རང་གི་ད་ལྟ་སྲིད་ཇུས་དེ་མུ་མཐུད་ནས་འགྲོ་བསྡད་པ་ཞིག་རེད། ལྷག་པར་དུ་ཨ་བེ་ཁོ་རང་གི་མཉམ་པོ་ལ་ཅིག་གི་ཁོའི་ཁ་ཆེ་ཕོ་ལོ་ཝར་ཟེར་བ་ཁོ་ལ་བེ་དེ་མུ་མཐུད་ནས་ཁོའི་ཁ་ཆེ་དེ་ཉན་བསྡད་མཁན་དང་ཁོ་རང་གི་རོགས་པ་དེ་ཚོ་མི་ཤུགས་ཆེན་པོ་ཡོད་དུས་ཙམ་པ་དེའི་གི་སྲིད་དོན་ཚོགས་པའི་ནང་ལོགས་ལ་ཁོ་ཚོ་མང་པོ་ཞིག་བསྡད་འདུག་བསྡད་ཡོད་རེད། དེའི་སྒང་ལ་ད་ལྟའི་གི་གནས་སྟངས་དེ་ཆགས་ཡོང་དུས་ཙམ་པ་ད་ལྟ་ཉི་ཧོང་ལ་ག་རེ་འགྲོ་གི་ཡོད་རེད་ཟེར་ན། གྲོས་ཚོགས་གོང་མའི་གི་འོས་ཤོག་དེ་འགྲོ་བསྡད་ཡོད་རེད། ད་ལྟ་ཨ་བེ་ཤིན་ཛོ་ཁོ་རང་ལ་མེ་མདའ་བརྒྱབ་ས་དེ་གྲོས་ཚོགས་གོང་མའི་གི་འོས་ཤོག་གི་སྐབས་དེ་ལ་འོས་ཤོག་གི་རྒྱབ་སྐྱོར་གྱི་ཆེད་དུ་ཁོ་རང་གསུང་བཤད་གནང་དུས་ཙམ་པ་ཁོ་ཚོས་མེ་མདའ་བརྒྱབ་རེད་བ། དེ་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་མི་མང་གི་གདུང་སེམས་མཉམ་སྐྱེད་དང་སེམས་ཤུགས་དང་དེ་ཚོ་ཚང་མ་བེད་དེ་ད་ལྟ་ཁོ་ཚོས་ཀྱི་དམངས་གཙོ་གུ་ཡངས་ཚོགས་པ་ལ་ཤུགས་ཆེ་རུ་འདུག་འགྲོ་གི་རེད་བསམ་གྱི་འདུག་ཁོ་རང་གི་ལྟ་བ་དེ་ལྟ་གྲུབ་དེ་དངོས་གནས་ཡག་པོ་ཞིག་ཡིན་པ་དང་རྒྱལ་ཁབ་མང་པོ་ཅིག་གིས་ངོས་འཛིན་བྱས་བྱས་རྒྱལ་ཁབ་མང་པོ་ཅིག་གིས་དེ་འདྲས་ཅིག་གསུང་འཕྲིན་ཅིག་སླེབས་ཀྱི་ཡོད་པ་ཅིག་ལ་ཉི་ཧོང་མི་མང་ཁོ་རང་ཚོ་ལ་ཤེས་ཚོར་ཆེན་པོ་ཅིག་བྱུང་བྱས་ལམ་ཁ་ཡག་པོ་ཅིག་ལ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་སྐུ་ངོ་ད་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ངའི་དྲི་བ་མཐའ་མ་དེ་ལ་ཤིན་ཛོ་ཨ་བེ་སྐུ་གྲོངས་པ་འདི་གིས་ཉི་ཧོང་གི་ད་ལྟ་གཞུང་འཛིན་དེ་ཚོ་གི་མ་འོངས་པ་བོད་ཀྱི་སྒང་ལ་ད་སྔོན་མ་རྒྱབ་སྐྱོར་ད་དེ་འདྲ་ཡོད་རེད། མངོན་གསལ་དོད་པོ་གི་ཐོག་ནས་བོད་པ་གི་ད་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུ་ཡ་དང་ད་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཕྱོགས་ང་ཚོའི་སྲིད་སྐྱོང་རིམ་པ་དེ་འདྲ་ལ་གཅིག་གཅིག་མཇལ་འཕྲད་བྱེད་ཡ་དང་འདི་འདྲའི་འདི་ཚོ་ལ་འགྱུར་བ་འགྲོ་གི་རེད་པས། བོད་ཀྱི་སྒང་ལ་ཨ་ནི་ཉི་ཧོང་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གྱི་དེ་ཚོ། རེད། ད་ངས་ད་ཅི་ཞུས་པ་ནང་བཞིན་ཁོ་རང་འདས་གྲོངས་ཕྱིན་པའི་གི་གཅིག་གིས་ང་ཚོར་ཕམ་ཉེས་ཆེན་པོ་ཞེ་དྲག་རེད། ད་ལྟ་ཡིན་པ་རེད་ན་ཁོ་རང་ཡོད་པའི་ཐོག་ནས་གཅིག་གིས་ང་ཚོ་ག་པར་འགྲོ་བ་རེད་ན་གཅིག་སྐད་ཆ་བཤད་དུས་ཙམ་པ་བྱེད་བདེ་པོ་དང་ཚང་མས་ཀྱིས་དེ་ལ་བས་ཆ་འཇོག་བྱེད་ཡ་ད་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་ད་སྟབས་ཡག་ག་ཅིག་ལ་ག་རེ་ཡོད་ཟེར་ན། ཤིན་ཛོ་ཨ་བེ་ཁོ་རང་གི་བཀའ་དྲིན་ཐོག་ནས་ཁོ་རང་གི་ཡོད་ཐོག་གི་སྐབས་ལ་ཁོ་ལམ་ལུགས་ཅིག་མང་པོ་ཞིག་བཟོས་ཤག་ད་དཔེ་ཆ་བཞག་ན་ང་ཚོའི་བོད་དོན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཨ་ནི་གཅིག་ཚོགས་འདུ་ཚོགས་ཡ་དང་ཨ་ནི་དེ་སྒང་ལ་བོད་དོན་ཨ་ནི་ང་དེ་གི་ཁོ་རང་ཚོའི་གི་རྒྱུན་ལས་དེ་འདྲ་ཡ་བཙུགས་བཞག་ཡོད་རེད། དེ་འདྲའི་རྒྱུན་ལས་བཙུགས་ཙང་ད་ང་ཚོ་འབྲེལ་བ་བྱས་པ་རེད་ན་རྒྱུན་ལས་བརྒྱུད་ནས་ཆེས་རྟག་པར་ཆེས་འབྲེལ་བ་བྱེད་དུས་ཙམ་པ་དེ་ཚོ་རང་འཇགས་འགྲོ་གི་རེད་བསམ་གི་འདུག་ད་ཡིན་ནའི་མྱུར་པོ་ཞུ་བ་མྱུར་ལོས་དེ་ད་ལྟ་བར་དུ་མྱུར་པོ་དང་ཡག་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ད་དུང་ཡིན་པ་རེད་ན་ཁོ་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ཅིག་གིས་ད་ང་རང་ཚོའི་ཐོག་ནས་འབད་བརྩོན་ཤུགས་ཆེན་པོ་ཞིག་བྱེད་དགོས་ཀྱི་རེད་བསམ་གི་འདུག་ལགས་སོ། སྐུ་ངོ་ཐུགས་རྗེ་ཆེ་གནང་། ལགས་སེ། ཐུགས་རྗེ་ཆེ་གནང་། གོང་ནས་ང་ཚོས་བཅར་འདྲི་ཞུ་ས་ནི་ད་ལྟ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རེད། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཞུགས་སོང་། སྐུ་ངོ་བཀའ་དྲིན་ཆེ་ཞུ་རྒྱུ་དང་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།